བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་སྐུ་གསུམ་མཆོད་པའི་ཚོགས་བཅས་པ། བློ་ཡི་སྣང་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་བརླབ་ཏུ་གསོལ། རང་བཞིན་སྐྱེ་མེད་ཀྱི་མཎྜལ་ལ། སྣང་བ་སྣ་ཚོགས་ཀྱི་མེ་ཏོག་བཀོད། བླ་མའི་སྐུ་ལ་མཆོད་པ་འབུལ། བདག་གི་ལུས་ལ་བྱིན་གྱིས་རློབས། ནམ་མཁའ་རྣམ་དག་གི་མཎྜལ་ལ། འགག་མེད་རྟེན་འབྲེལ་གྱི་མེ་ཏོག་བཀོད། བླ་མའི་གསུང་ལ་མཆོད་པ་འབུལ། བདག་གི་ངག་ལ་བྱིན་གྱིས་རློབས། རང་སེམས་བདེ་ཆེན་གྱི་མཎྜལ་ལ། རྣམ་རྟོག་འཁྲིས་འཇོམས་ཀྱི་མེ་ཏོག་བཀོད། བླ་མའི་ཐུགས་ལ་མཆོད་པ་འབུལ། བདག་གི་ཡིད་ལ་བྱིན་གྱིས་རློབས། རིན་ཆེན་ས་གཞིའི་མཎྜལ་ལ། རི་རབ་གླིང་བཞིའི་མེ་ཏོག་བཀོད། བླ་མའི་སྐུ་གསུང་ཐུགས་ལ་མཆོད་པ་འབུལ། བདག་གི་ལུས་ངག་ཡིད་གསུམ་ལ་བྱིན་གྱིས་རློབས། སེམས་ཅན་རྣམས་ལ་བརྩེ་བ་ཅན། འཁྲིས་དང་བྲལ་བའི་སྒོམ་པ་ཅན། མི་འབྲལ་བདེ་བའི་སྒོམ་པ་ཅན། ཕན་བདེའི་སྒོ་ཁྱུད་ལ་ཕྱག་འཚལ། ཐུགས་ཀྱི་འདྲེ་ཀུན་ངེས་པར་སྒྲོལ། འཇིག་རྟེན་ཐམས་ཅད་ཟིལ་གྱིས། ཁྱེད་ཀྱིས་མཁྱེན་པས་ཤེས་བྱ་ཀུན། དུར་ཁྲོད་ཁྱོད་ལ་ཕྱག་འཚལ། སེམས་ཅན་རྣམས་ནི་ཐམས་ཅད་ཀྱི། ཉོན་མོངས་མ་ལུས་ཐམས་ཅད། ཉོན་མོངས་འཇོམས་མཛད་ཉོན་མོངས་ལྷ། བརྩེ་ཆེན་ཁྱོད་ལ་ཕྱག་འཚལ། ལྷུན་གྱིས་གྲུབ་ཅིང་ཆགས་མི་མངའ། ཐོགས་པ་མི་མངའ་རྟག་པ། མཉམ་པར་བཞག་ཅིང་འདྲེ་ཀུན་གྱི། གདེང་ཁྱོད་ཁྱོད་ལ་ཕྱག་འཚལ། རྟེན་དང་བརྟེན་པ་ཞེས་བྱ་དང་། མཚུངས་དང་བརྒྱན་པ་ཞེས་བྱ། བློ་གྲོས་ཆགས་ཐོགས་མི་མངའ་བའི། ལེགས་ལྡན་ཁྱོད་ལ་ཕྱག་འཚལ། ཤེས་ནས་སྤྱོད་པ་མཁྱེན་མཛད་དེ། འདི་དག་ཁྱེད་ཀྱིས་སེམས་ཅན། འོང་དང་འགྲོ་དང་ངེས་འབྱུང་ལ། ལེགས་མཐོང་ཁྱོད་ལ་ཕྱག་འཚལ། འཛིན་པ་མེད་ཅིང་ཉེས་པ་མེད། རྙོག་པ་མེད་ཅིང་མི་གནས་པ། མི་གཡོ་ཆོས་རྣམས་ཐམས་ཅད་ལ། སྤྲོས་མེད་ཁྱོད་ལ་ཕྱག་འཚལ་ལོ། ཐོབ་བྱའི་ཡོན་ཏན་ཀུན་བརྙེས་པའི། རང་དང་གཞན་གྱི་དྲིན་རིམ་གྲོ། མཁྱེན་པར་བྱ་བའི་ཆོས་རྣམས། མ་ལུས་གཟིགས་པ་ཁྱོད་ཕྱག་འཚལ། དྲན་དང་བརྩོན་འགྲུས་ཏིང་ངེ་འཛིན། རྨད་དུ་བྱུང་བའི་དབང་པོ་ཐོབ། བྱང་ཆུབ་ཡན་ལག་འཕགས་པའི་ལམ། ལེགས་གྲུབ་ཁྱོད་ལ་ཕྱག་འཚལ་ལོ། ཁམས་གསུམ་གཏོགས་པའི་རྣམ་པར་རྟོག། སྤངས་པའི་སྙོམས་འཇུག་རྣམ་དགུ་ཡིས། སེང་གེའི་ཐར་བ་འཇོམས་པའི་དབང་། མཐར་སོན་ཁྱོད་ལ་ཕྱག་འཚལ། གཉིས་སུ་འཛིན་པས་རབ་འདུལ་ཞིང་། ཉེ་བར་ལེན་ལ་མོས་མི་མངའ། མཚན་མ་ཐམས་ཅད་རབ་ཞི། རྣམ་དག་མཆོག་བརྙེས་ཁྱོད་ཕྱག་འཚལ། ཡེ་ཤེས་དང་ནི་ཐུགས་རྗེ། བསྐལ་པ་དུ་མར་ཐུགས་སྦྱངས་པས། ཉེ་བར་འཚེ་བའི་བདུད་སྡེ་རྣམས། ལེགས་བཏུལ་ཁྱོད་ལ་ཕྱག་འཚལ། ཕྱི་དང་ནང་དང་གཉིས་ཀ་དང་། འདུལ་དང་མཁྱེན་དང་སྡོམ་པ་ནི། དབང་ཕྱུག་དག་གིས་འཇིག་རྟེན་གྱི། བྱ་བ་སྒྲུབ་པ་ཁྱོད་ཕྱག་རྨད་བྱུང་ལྷུན་གྱིས་གྲུབ་པ་ཅན། ཤེས་བྱ་ཀུན་ལ་ཐོགས་པ་སྒྲུབ་དང་བྱ་བའི་བསྟན་འཛིན་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ། འཛིན་དང་བྱེད་པ་ཆོས་ཀྱི་སྐུ། ཉུང་ངུའི་ཆོས་རྣམས་བདེ་བླག་སྟོན་མཛད་གསུང་གི་ཆོས་ཀྱི་གཏེར། མཁའ་སྤྱོད་ཁྱོད་ལ་ཕྱག་འཚལ། ཆགས་སོགས་དགའ་དགའི་དྲི་མ་དག། སྐུ་གསུམ་དམ་པ་ཐོབ་པའི་གཞི། བག་ཆགས་བཅས་པའི་བསྟན་པ་ལ། སྒྲིབ་པ་ཀུན་བྲལ་ཁྱོད་ཕྱག་གསལ་དང་དྲི་མེད་ཡོན་ཏན་ལྡན། ཁྲི་རལ་བརྟན་དང་ལྡན་པ་ཡི། རང་བཞིན་དོན་གྱི་ཡེ་ཤེས་ལ། རྫོགས་པའི་སངས་རྒྱས་ཁྱོད་ཕྱག་གསུང་དབྱངས་སྨིན་བྱེད་སེང་གེའི་སྒྲ། ཡན་ལག་60་དང་ལྡན། ལྷར་བཅས་འཇིག་རྟེན་ཐམས་ཅད་ལ། ལེགས་གྲུབ་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ཀྱིས་ཟག་བཅས་འགྲོ་བའི་རྒྱུད། གང་ལ་ལམ་གྱིས་བསྟན་པའི་རྒྱུ། འགྲོ་བ་ཀུན་སྦྱོར་ཡེ་ཤེས་སུ། མཁྱེན་པ་ཁྱོད་ལ་ཕྱག་འཚལ། འཇིག་རྟེན་སློབ་མ་བསེ་རུ་ཟེར། སྟོན་པའི་སྦྱོར་བ་ཕུལ་བྱུང་བ། གང་ལ་དེ་འདྲ་མངའ་བརྙེས་པའི། ལེགས་མཆོག་ཁྱོད་ལ་ཕྱག་འཚལ་ལོ། ཐུན་མོང་བ་དང་ཕུལ་བྱུང་ཆོས། རླབས་ཆེན་ཤིན་ཏུ་རྨད་བྱུང་བ། བརྙེས་པའི་འཇིག་རྟེན་ཐམས་ཅད་ཀྱི། སྐྱབས་གྱུར་ཁྱོད་ལ་ཕྱག་འཚལ། དེ་དེ་མངོན་མཐོའི་སྟོན་པ་ཡི། བསྟན་པ་རིན་ཆེན་གསལ་མཛད། འགྲོ་བ་ཀུན་གྱི་ཤེས་བྱ་ཡི། དེ་ཉིད་འབྲས་བུ་མཐོང་བ།